ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་གི་ཡིན། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་གསུང་ཆོས་གནང་འཆར་ཡོད་པའི་སྐོར་དང་། གཞན་ཡང་རྒྱ་ནག་གཞུང་གིས་འདས་པའི་མི་ལོ་3་གྱི་རིང་ལ་ནད་ཡམས་རྩ་མེད་ཀྱི་སྲིད་ཇུས་ཟེར་བ་བཟུང་བ་དེ་ཡིས་རྒྱ་ནག་དམར་ཤོག་གཞུང་ལ་ཐེབས་པའི་ཤུགས་རྐྱེན་གྱི་སྐོར་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་སང་ཉིན་ཚེས་29་གི་ཉིན་ནས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་དབུ་འཛུགས་གནང་འཆར་ཡོད་པ་རེད། འདི་ནི་ནད་ཡམས་ལ་བརྟེན་ནས་གོང་ས་མཆོག་ལོ་2་ཀྱི་རྗེས་སུ་རྡོ་རྗེ་གདན་དུ་ཕེབས་པ་དང་པོ་དེ་ཆགས་ཡོད། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་རྡོ་རྗེ་གདན་ནས་མཉམ་ཞུགས་ཀྱི་ཐོག་ནས་གསུང་ཆོས་འདིའི་སྔོན་འགྲོ་དང་ད་ག་ནང་བཞིན་གྱི་ད་ལྟ་གྲ་སྒྲིག་གནང་བ་ག་འདྲ་ཐེབས་ཡོད་པ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། སྐལ་བཟང་འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ཁྱོད་རང་ད་རྡོ་རྗེ་གདན་ལ་ག་དུས་ཕེབས་པ་ཡིན། ད་ཕེབས་པའི་ཉིན་ནས་ད་ལྟ་བར་དུ་འགྱུར་བ་འདྲ་བོ་ག་འདྲ་སོང་སོང་། ལགས་རེད། ཚེ་རིང་སྐྱིད་ལགས། ད་ང་དེ་རྡོ་རྗེ་གདན་ལ་འབྱོར་ཡ་དེ་སྤྱི་ཚེས་19འི་ཉིན་ཀ་དེ་འདུག་སེ་འབྱོར་རེད། དེ་ནས་ཅིག་ད་ད་ལྟ་བར་དུ་བདུན་ཕྲག་གཅིག་ལྷག་ཙམ་འགྲོ་གི་ཡོད་རེད། དེའི་བར་དུ་ལ་ད་ཅིག་མར་ཕྱི་བལྟས་ཤིག་བལྟས་པ་ཡིན་ན། ཐོག་མ་ཉིད་ནས་དེ་སླེབས་དུས་ནས་ཅིག་མི་ཚོགས་མང་པོ་ཞེ་པོ་ཅིག་ཕུང་ཚར་ཤག་མི་མང་པོ་ཞེ་པོ་ཅིག་ཉི་མ་ནས་ཉི་མ་མང་རུ་མང་རུ་འགྲོ་གི་འདུག་ཨ་ནི་མཆོད་རྟེན་ནང་ལོགས་ཡིན་ནའི་རེད། ཉེ་འཁོར་གྱི་ཁྲོམ་ཡིན་པ་ཡིན་ནའི་རེད། ཟ་ཁང་ཡིན་ནའི་ཚང་མ་ལོག་ཅིག་ད་ག་ལབ་དགོས་རེད། མི་མང་པོ་ཞེ་པོ་ཅིག་ག་དེ་ནས་མཐོང་ཡ་འདུག་དེ་ནས་ད་ཅིག་ཚེས་22་ཉིན་ཀ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཅིག་གནས་མཆོག་རྡོ་རྗེ་གདན་ལ་ཞབས་སོར་འཁོད་པ་ནས་བྱས། ཨ་ནི་རྦད་དེ་གློ་བུར་དུ་ཁོ་རང་རྦད་དེ་མི་མང་རུ་འགྲོ་ཡ་གི་གནས་སྟངས་དེ་འདྲས་བྱུང་སོང་། དེའི་གོང་ལ་ཡིན་པ་ཡིན་ན་ད་ཅིག་མཆོད་རྟེན་ནང་ལོགས་ལ་སྔ་དགོང་གཉིས་ལ་ཅིག་འཚང་ཁ་ཏོག་ཙམ་ཡོད་པའི་རྣམ་པ་ཞིག་འདུག་ཡིན་པ་ཡིན་ནའི་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ཚར་བའི་རྗེས་ལ་ཡིན་ན་ད་ཅིག་སྔ་དགོང་གི་དུས་ཚོད་ལ་དབྱེ་བ་མ་ལྟོས་པ་རྦད་དེ་ཉིན་གང་ཅིག་ད་མཆོད་རྟེན་ནང་ལོགས་ལ་སྐོར་ར་སྐོར་མཁན་ཡིན་ནའི་རེད། ཅིག་འཚང་ཁ་ཤིག་ཤིག་གི་དེ་འདྲས་ཀྱི་རྣམ་པ་ཅིག་དང་། ད་ལྟའི་ཆ་ལ་གནམ་གཤིས་ཡིན་པ་ཡིན་ནའི་ཅིག་གནམ་གཤིས་ཚ་དྲོད་རན་པོ་ཞེ་པོ་ཅིག་འདུག་གང་ཡིན་ཞུས་པ་ཡིན་ན་ད་ཅིག་ཆོས་ཞུ་བ་མང་པོ་ཅིག་ཧི་མ་ལ་ཡའི་རི་རྒྱུད་དང་ད་ག་ནང་བཞིན་བོད་གཙོས་པའི་གནམ་ས་གྲང་ས་ནས་མར་ཕེབས་ཀྱི་ཡོད་དུས་ཙམ་པ། ད་ལྟའི་གི་རྡོ་རྗེ་གདན་གྱི་གནམ་གཤིས་དེ་ཡིན་པ་ཡིན་ན་ད་ཅིག་ཆོས་ཞུ་བ་མང་པོ་ཅིག་ལ་དེ་རན་པོ་དང་ཨ་ནི་ཅིག་ག་ལབ་དགོས་རེད། དཀའ་ངལ་མེད་པའི་གནས་སྟངས་དེ་འདྲ་ཞིག་འདུག་ལགས། ལགས་སོ། ཨ་ནི་སྐལ་བཟང་འཇིགས་མེད་ལགས། ཁྱོད་རང་གིས་སྒང་ནས་གསུངས་སོང་། གསུང་ཆོས་ཞུ་མཁན་དེ་ཚོའི་ཕེབས་ཡུལ་དེ་གསུངས་སོང་། གསུང་ཆོས་ཞུ་མཁན་ཁྱོན་བསྡོམས་མི་ག་ཚོད་ཅིག་ད་ལྟ་ཚོད་དཔོག་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་བོད་དུ་བ་ནས་ཕེབས་ཐུབ་འདུག་ཨེ། ལགས་རེད། ཚེ་རིང་སྐྱིད་ལགས། ད་ཅིག་གསུང་ཆོས་ཞུ་མཁན་གྱི་འདི་ནང་ལོགས་གནས་སྟངས་དེ་འདི་འདྲ་རེད་ཤག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་གསུང་ཆོས་ཀྱི་དེབ་སྐྱེལ་གནང་ཡ་དང་པ་སེ་བཟོས་གནང་ཡ་འདི། ལོ་ན་60་ཡན་དེ་གས་ཆ་ཚང་ཅིག་དང་། ད་ག་ནང་བཞིན་གྱི་རབ་བྱུང་ཕོ་མོ་དེ་གས་བྱས། ཕྱི་རྒྱལ་ཁག་ནས་ཕེབས་པའི་མི་སེར་ཡིན་པ་ཡིན་ན་དེ་གས་ལ་གསུང་ཆོས་པ་སེ་བཟོས་གནང་གི་འདུག་ད་ལྟའི་ཆ་ལ་ད་རང་ཞོགས་ཀས་རང་གི་གནས་ཚུལ་ལ་གཞིགས་པ་ཡིན་ན་ད་ལྟ་བར་དུ་ཅིག་གསུང་ཆོས་པ་སེ་བཟོས་པ་དེ་མི་2000་ལྷག་ཅིག་འདུག་ཅེས་བྱུང་ཤག་དེ་ནང་ལོགས་ཡིན་པ་ཡིན་ན་རྒྱལ་ཁབ་ད་ལྟའི་ཆ་ལ་ད་ལྟ་རང་གི་གནས་ཚུལ་གཞིགས་པ་ཡིན་ན་རྒྱལ་ཁབ་69་ཙམ་ནས་ད་ཅིག་གསུང་ཆོས་དེའི་ཐོག་ལ་ཐོ་འགོད་གནང་ཤག་དེ་འདྲ་དུས་ཙམ་པ་ད་ད་ལྟའི་ཆ་ལ་ཅིག་ལོ་ན་60་མ་འདབ་ཀྱི་མི་དེ་གས་ཆ་ཚང་ཅིག་ད་ལྟ་ཐོ་འགོད་ནང་ཐེབས་ཡོད་མ་རེད། ཡིན་པ་ཡིན་ནའི་ད་ཅིག་གསུང་ཆོས་གོ་སྒྲིག་ཚོགས་ཆུང་གིས་ཚོད་དཔག་བྱས་ན་ཅིག་30000་ལྷག་ཅིག་གསུང་གི་འདུག་ཡིན་པ་ཡིན་ནའི་ད་ལྟའི་གི་མང་ཚོགས་ཀྱི་ད་ཅིག་དེ་པ་གནས་སྟངས་ལྟ་བ་ཡིན་ནའི་རེད། ད་རང་ཞོགས་ཀས་རང་གི་གསུང་ཆོས་ར་བའི་ནང་ལོགས་ལ་མང་ཚོགས་ཕེབས་པ་གི་ཅིག་སོ་སོའི་གི་སང་ཉིན་གྱི་གསུང་ཆོས་ཀྱི་གདན་དང་ས་ཆ་དེ་གཟིམ་ཁ་དུས་ལྟ་དུས་ཙམ་པ། གསུང་ཆོས་ཀྱི་གུར་ཆེན་པོ་གསུམ་ཞིག་འདུག་གསུམ་ཆ་རྦད་དེ་ཁེངས་བྱས་ད་ཅིག་གུར་མེད་སའི་འོག་དེར་མར་སླེབས་རེད་ཤག་དེ་དུས་ཙམ་པ་ད་ཅིག་ཚོད་དཔག་བྱས་པ་ཡིན་ན་ཁྱོན་བསྡོམས་ད་མི་40000་ལྷག་ཅིག་སླེབས་ཡོད་པ་དེ་བརྒྱ་ཆ་100་འདྲ་ཅིག་རེད་ཤག་ཡ་ད་ཅིག་རྩ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གནས་མཆོག་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་ཡིན་ནའི་རེད། གསུང་ཆོས་ག་འདྲ་ཞིག་བཏང་པ་ཡིན་ནའི་ད་ཅིག་བོད་ནས་དད་ལྡན་ཆོས་ཞུ་བ་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་རིང་འདི་ལ་ད་ཅིག་དེ་སྔ་ནང་བཞིན་གྱི་མང་པོ་དེ་འདྲས་ཕེབས་མེད་ས་རེད། ཅིག་ག་བ་ལྟ་བ་ཡིན་ནའི་ཐོན་དཀོན་པོ་འདྲ་རེད་ཤག་ཡིན་པ་ཡིན་ནའི་ད་ཅིག་ཁོ་རང་ཚོའི་གི་བདེ་འཇགས་དང་དེ་འདྲས་ལ་ད་ཅིག་ཁོ་རང་ཚོ་བཞུགས་ས་ག་ཡིན་མིན་དང་ག་ཚོད་ཅིག་ཕེབས་ཡོད་མེད་དེ་ད་ལྟ་གསལ་པོ་ཡོང་གི་མི་འདུག་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དབུས་སྣེ་ལེན་ཁང་གི་ངོས་ནས་བོད་ནས་ཕེབས་མཁན་དེ་གས་ལ་བཞུགས་གནས་དང་ཅིག་ཕར་ཚུར་ཕེབས་ཡ་ཡིན་ནའི་རེད། མཇལ་ཁ་དང་ཆ་ཚང་གི་གྲ་སྒྲིག་གནང་ཤག་ལ། ད་གི་ནང་ལོགས་ལ་ཨ་ནི་ཅིག་བོད་ནས་ཕེབས་མཁན་རྣམ་པ་ཚོའི་ཆེད་དུ་རྦད་དེ་ས་ཆ་ཡིན་ནའི་ཆེ་ཐག་ཆོད་ཅིག་བཞག་གནང་ཤག་ལགས་སོ། ཨ་ནི་ད་གྲ་སྒྲིག་གནང་བ་ག་འདྲ་འདུག་ཨ་ནི་གསུང་ཆོས་ཞུ་ས་ཡིན་ན་འདྲ། ད་ནང་བཞིན་གྱི་ད་ཡ་དེ་འདྲའི་ལམ་སྟོན་ཞུ་དགོས་ཡ་འདྲ་བོ་དང་ཨ་ནི་མང་པོ་ཡོད་རེད་བ། དེ་ཚོ་གྲ་སྒྲིག་ག་འདྲ་གནང་འདུག་སྤྱིར་བཏང་། ལགས་རེད། ཚེ་རིང་སྐྱིད་ལགས། ད་དེ་ད་རིང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ལ་ཞབས་སོར་འཁོད་རྗེས་ད་གསུང་ཆོས་གནང་ཡ་ད་ཅིག་ཏོག་དབྱིབས་ནད་དུག་གི་མཇུག་གི་གསུང་ཆོས་ཐོག་མ་དེ་ཆགས་དུས་ཙམ་པ་ད་ལྟའི་ཆ་ལ་གྲ་སྒྲིག་ཡིན་ན་ཅིག་ཚང་མ་ཚ་ཚ་འུར་འུར་གྱི་ངང་ནས་སྤེལ་གནང་གི་འདུག་གྲ་སྒྲིག་དེ་ནང་ལོགས་ཡིན་ན་གཞུང་དང་སྒེར་ ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཐུན་མོང་ནས་ད་ཅིག་གྲ་སྒྲིག་རྣམ་པ་སྣ་ཚོགས་ཤིག་སྤེལ་གནང་གི་འདུག་ད་ད་ལྟའི་ཆར་གྲ་སྒྲིག་གཙོ་བོ་དེ་ད་ཕ་གིའི་གསུང་ཆོས་ར་བའི་གི་དབུ་གུར་དེ་ཚོ་རེད། དབུ་གུར་དེ་ཚོ་ཡིན་ན་ད་དེ་སྔ་ཡིན་པ་ཡིན་ན་སྨྱུག་མ་ཚོས་ལྷུ་སྒྲིག་བྱས་ཨ་ནི་གསུང་ཆོས་ར་བ་གི་ནང་ལོགས་ལ་གུར་ཕུབ་གནང་གི་ཡོད་རེད། དེའི་སྐབས་ལ་དཀའ་ངལ་གཙོ་བོ་དེ་ག་རེ་ཆགས་ལབ་ན། དད་ལྡན་ཆོས་ཞུ་བ་མང་པོ་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་ཅིག་མཇལ་མ་ཐུབ་ཡ་དང་སྨྱུག་མ་གི་ཞལ་རས་བཀག་དེ་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་དངོས་གནས་རྦད་དེ་གུར་ཕྱི་རྒྱལ་རང་ནས་ཚུར་དབོར་བྱས་ཨ་ནི་ཅིག་ནང་ལོགས་ལ་ཀ་བ་བཅད་མེད་པ་ད་ཅིག་དད་ལྡན་ཕ་གིའི་གསུང་ཆོས་ར་བའི་ནང་ཕེབས་མཁན་ཆ་ཚང་གིས་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་རས་མཇལ་ཡ། ཡང་ཅིག་ཐག་རིང་པོ་ལ་བཞུགས་མཁན་ཡིན་པ་ཡིན་ན་ཡང་དེ་འདྲས་རྦད་དེ་གློག་བརྙན་དེ་འདྲས་ཆེན་པོ་དེ་འདྲས་བཟོས་བྱས་དེ་འདྲས་ཀྱི་གྲ་སྒྲིག་སྟབས་ཅིག་གང་ཅི་ད་ཧང་སང་ཡ་གི་ཡག་པོ་གནང་ཤག་ད་ག་ནང་བཞིན་གྱི་ད་ཅིག་གསུང་ཆོས་ར་བའི་ཕྱི་ལོགས་ཡིན་པ་ཡིན་ན་ད་མི་ཚོགས་མང་པོ་ཞེ་པོ་ཅིག་རེད། མི་ཚོགས་མང་པོའི་བར་དུ་ལ་ད་ཅིག་དཀའ་ངལ་ཆེ་ཤོས་དེ་རྒན་གོག་དེ་འདྲས་ཨ་ནི་ཅིག་ལམ་ཁ་བརླག་ཡ་ད་ཡིན་པ་རེད། ད་ག་ནང་བཞིན་གྱི་ཕ་མ་དང་བུ་ཕྲུག་ཁ་བྲལ་གྱི་ཡང་ལམ་ཁ་བརླག་དེ་འདྲས་ཀྱི་གནས་སྟངས་ཡོང་དུས་ཙམ་པ་ད་ལྟའི་ཆ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཅིག་དངོས་གནས་འཆར་གཞིའི་ནང་ལོགས་བྱས་པ་ཡིན་ན་ཁོ་རང་ཚོས་དང་བླངས་50ཡི་འཆར་གཞི་བསྒྲིགས་ཡོད་གསུང་གི་འདུག་ཡིན་པ་ཡིན་ནའི་ད་ཅིག་ཆོས་ཞུ་བ་མང་པོ་ཞིག་ཕེབས་ཡོད་དུས་ཙམ་པ་དེ་ཡར་སྤར་བྱས་ད་ལྟའི་ཆ་ལ་དང་བླངས་70གིས་ཨ་ནི་ཅིག་མེ་འཁོར་བབས་ཚུགས་ཡིན་ནའི་རེད། ཨ་ནི་རླངས་འཁོར་བབས་ཚུགས་ཡིན་ནའི་རེད། ཨ་ནི་གསལ་བསྒྲགས་ཁང་བཙུགས་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཆུ་ཚོད་24གི་ཛ་དྲག་མྱུར་སྐྱོབ་ཀྱི་ལས་གཞི་དེ་འདྲས་ཅིག་སྤེལ་གནང་གི་འདུག་དེ་དང་ཕྱོགས་མཚུངས་ཨ་ནི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཡང་ཅིག་བུད་མེད་དང་བླངས་35ཅིག་ཁྲིད་གནང་ཤག་ཁོ་རང་ཚོ་གཙོ་བོ་དེ་ཅིག་ཉིན་ལྟར་རེ་བཞིན་ཨ་ནི་གསུང་ཆོས་ར་བ་གཙང་མ་བཟོ་ཡ་དང་དེ་འདྲས་ཀྱི་ཅིག་གནང་གི་འདུག་ཨ་ནི་འཕྲོད་བསྟེན་གྱི་ཆ་ནས་ཆ་བཞག་པ་ཡིན་ན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་མང་ཚོགས་ཚོ་ལ་རིན་མེད་ཐོག་ཁ་ལག་ག་རེ་ཁ་རས་བཀྲམ་གནང་ཡ་རེད་ནས་རེད། ད་ག་ནང་བཞིན་གྱི་ཅིག་སང་ཉིན་གསུང་ཆོས་དངོས་གཞི་འགོ་བཙུགས་པའི་སྐབས་སུ་ཨ་ནི་ཅིག་གསུང་ཆོས་ནང་ལོགས་ཕེབས་མཁན་ཆ་ཚང་ལོགས་ལ་ངེས་པར་དུ་ཁ་རས་མཆོད་དགོས་ཡ་གི་ལམ་སྟོན་དང་ད་ག་ནང་བཞིན་གྱི་དུག་སེལ་བྱེད་དགོས་ཡ་ལམ་སྟོན་དེ་འདྲས་ཀྱི་ད་ཅིག་ཕྱོགས་གང་ཅིའི་ཐད་ནས་གྲ་སྒྲིག་འཐུས་ཚང་ཞིག་གནང་སྟེ་གནས་སྟངས་རེད་ཤག་ལགས་སོ། ཨ་ནི་ཧོབ་ཏེ་སྒང་ལ་ད་ས་གནས་དེ་ལ་མི་ཁྲི་མང་པོ་དེ་འདྲའི་འཛོམས་དུས་སྐབས་དེ་ལ་ད་ཟས་རིན་དང་དངོས་ཟོག་ལ་སོགས་པ་གི་རིན་གོང་དེ་ཚོ་ཡ་མཐོ་རུ་འགྲོ་ཡོད་ན། ཨ་ནི་སྡོད་གནས་དེ་ཚོ་གི་ཡ་རག་མ་རག་ད་དེ་འདྲའི་གི་དཀའ་ངལ་འཕྲད་གི་ཡོད་ན། ལགས་རེད། ཚེ་རིང་སྐྱིད་ལགས། ད་ཅིག་རྒྱུན་རིང་པོ་བྱུང་ནས་གནས་མཆོག་རྡོ་རྗེ་གདན་ལ་ཕེབས་མ་མྱོང་ཅིག་ཡིན་པ་ཡིན་ན། ད་ཅིག་དེ་སྔའི་གི་བསམ་བློ་ནང་བཞིན་གྱི་གནས་མཆོག་རྡོ་རྗེ་གདན་ལ་ད་ཅིག་ཁང་པ་རག་ཡ་དང་སྡོད་གནས་རག་ཡ་དཀའ་ལས་ཁག་པོ་ཡོད་པ་དང་ཅིག་ཨ་ནི་མ་རག་པ་ཡིན་ན་གུར་བརྒྱབ་བྱས་བསྡད་དགོས་ཡ་གི་ཅིག་སྣང་བ་ཅིག་འཆར་ཡོང་གི་འདུག་ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་ཅིག་མངའ་སྡེ་སྤྱི་ཡོངས་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་ཡིན་ནའི་རེད། མཆོད་རྟེན་གྱི་ཟུར་ལ་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེན་པོ་ཞིག་སྤེལ་བའི་རྐྱེན་གྱིས་ད་ཅིག་ད་ལྟའི་ཆ་ལ་གུར་ནང་བཞུགས་དགོས་ཡ་གི་གནས་སྟངས་དེ་འདྲ་རྩ་བ་ཉིད་ནས་མི་འདུག་ད་ཅིག་ཚང་མ་ལོག་ལ་ཅིག་ཡག་སྡུག་ལ་མ་ལྟོས་པའི་ད་ཅིག་མགྲོན་ཁང་དང་དེ་འདྲའི་ནང་བཞུགས་ཡ་གི་ཆ་རྐྱེན་ཆགས་ཀྱི་འདུག་ཅིག་མཆོད་རྟེན་གྱི་ཉེ་འཁོར་དེ་ལ་ཅིག་ད་ལྟའི་ཆ་ལ་ཁང་གླ་ཡིན་ནའི་རེད། ཨ་ནི་ཅིག་གང་ཅིའི་ཐད་ནས་ད་ཅིག་རིན་གོང་མཐོ་ཙམ་ཡོད་པ་ཡིན་ནའི་མཆོད་རྟེན་ནས་ཨ་ནི་ཀི་ལོ་མི་ཊར་1གི་རྒྱང་ཐག་དེ་འདྲའི་གི་ནང་ལོགས་ཡིན་ན་ཅིག་རིན་གོང་འཚམ་པོ་དང་ཨ་ནི་ད་ཅིག་མང་པོ་ཅིག་ལ་ཁང་པ་དེ་སོ་སོ་གི་ད་འདོད་བློ་ཁེངས་པ་འདྲ་ཅིག་བྱུང་གི་ཡོད་ས་རེད། ཨ་ནི་དེ་སྔ་ཡིན་པ་ཡིན་ན་ཚེ་རིང་སྐྱིད་ལགས། ད་ཅིག་གནས་མཆོག་རྡོ་རྗེ་གདན་ལ་སླེབས་པའི་སྐབས་སུ་ཨ་ནི་ཅིག་སྡེ་པ་གི་ཞལ་ལག་གི་ཚལ་ཡིན་པ་ཡིན་ནའི་ད་ཅིག་རྒྱ་གར་ཡུལ་པ་ཁོ་རང་ཚོའི་གི་ནམ་རྒྱུན་གྱི་བེད་སྤྱོད་བྱེད་བསྡད་ཡ་དེ་མ་གཏོགས་གཞན་པ་དེ་འདྲའི་གི་མཐོང་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་ད་ཅིག་ང་ཚོ་ད་ཅིག་བོད་རིགས་ཡིན་ནའི་རེད། རྒྱ་རིགས་ད་ག་ནང་ཕྱི་རྒྱལ་ཚོས་ཉིན་ལྟར་ལོངས་སྤྱོད་བསྡད་ཡ་གི་ཚལ་གྱི་སྣ་ཁ་ཡིན་ནའི་མང་པོ་ཆགས་བསྡད་ཡ་དང་། ཟས་རིགས་ཡིན་ནའི་སྣ་ད་ཅིག་ཕུན་སུམ་ཚོགས་པོ་ཆགས་ཡ་དང་། ད་ག་ནང་བཞིན་ཟ་ཁང་ཡིན་པ་ཡིན་ནའི་བདག་ཉིད་ཆེན་པོ་དང་ཅིག་དེང་དུས་ཀྱི་ཇ་ཁང་དེ་འདྲ་ཡིན་ནའི་རེད། ད་ཅིག་གང་ཅི་ཅིག་གནས་སྟངས་དེ་ཡག་པོ་ཅིག་གང་འདུག་ཞུ་ཡ་ཡིན། ལགས་སོ། དེ་ནས་སྐལ་བཟང་འཇིགས་མེད་ལགས། གཅིག་དེ་ད་སྐུ་མདུན་གྱིས་གསུང་ཆོས་གནང་ཡ་སང་ཉིན་ནས་གསུང་ཆོས་གནང་ཡ་འགོ་བཙུགས་ཡ་གཅིག་པོ་མ་ཡིན་པ་བྱས་སྤྱིར་བཏང་གི་མཛད་འཕྲིན་མང་པོ་ཅིག་བསྐྱང་གི་འདུག་ད་ད་ལྟ་བསྐྱང་གནང་འཆར་ཡོད་པ་ག་རེ་ག་རེ་འདུག་གསུང་ཆོས་མ་ཡིན་པའི། ལགས་རེད། ཚེ་རིང་སྐྱིད་ལགས། ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ལ་ཞབས་སོར་འཁོད་དེ་ཚེས་22ཉིན་ཀ་དེ་འདུག་བྱས་ཞབས་སོར་འཁོད་གནང་སོང་། དེའི་རྗེས་དེ་ཚེས་23ཉིན་ཀ་དེ་ཨ་ནི་བྱང་ཆུབ་མཆོད་རྟེན་ནང་ལོགས་ལ་གནས་གཟིགས་འདུག་བྱས་ཆིབས་བསྒྱུར་གནང་ཡོད་རེད། ད་དེ་ནས་བྱས་ཨ་ནི་ཝེད་ནམ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་ཨ་ནི་མཇལ་ཁ་གནང་ཡ་གི་མཛད་འཆར་ཅིག་བྱུང་སོང་། དེ་ནས་ཨ་ནི་མཆོད་རྟེན་གྱི་ཉེ་འཁྲིས་སུ་བཞུགས་པའི་ཨ་ནི་ཐའི་ལེན་གྱི་དགོན་པ་ཝད་པ་ཞེས་ཅིག་འདུག་དེ་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་འཆར་ཅིག་བྱུང་ཡོད་རེད། ད་སང་ཉིན་གནངས་ཉིན་ནས་བྱས་ཨ་ནི་གསུང་ཆོས་འགོ་བཙུགས་འགྲོ་གི་རེད། གསུང་ཆོས་མཇུག་དེ་ལ་ཨ་ནི་སྒྲོལ་མ་21གི་རྗེས་གནང་ཅིག་བྱས། དེ་ནས་ད་ལོ་མཇུག་མ་ལ་ནས་རེད། སྤྱི་ལོ་གསར་པའི་ཚེས་1གི་ཉིན་ཀ་དེ་ཨ་ནི་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་བརྟན་བཞུགས་འདེགས་འབུལ་ཞུ་ཡ་ཅིག་འདུག་དེ་ནས་ཚེས་4འི་ཉིན་ཀ་དེ་ལ་ད་ཅིག་ད་ལྟའི་ཆ་ལ་གཏན་འཁེལ་བ་ཅིག་ལ་ཚེས་4འི་ཉིན་ཀ་དེ་ཨ་ནི་མཆོད་རྟེན་གྱི་ཉེ་འཁྲིས་དེ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ཨ་ནི་རྒྱ་གར་དང་འཕགས་བོད་ཀྱི་ཨ་ནི་གནའ་རབས་རིག་གཞུང་ལྟེ་གནས་ཁང་ཅིག་གི་ཨ་ནི་རྨང་གཞི་དེ་ལ་རབ་གནས་གནང་ཡ་དང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཡང་ཕ་གི་ལ་བགྲོ་གླེང་དང་དེ་འདྲས་ཀྱི་མཛད་འཆར་ཅིག་ད་ལྟའི་ཆ་ལ་གཏན་འཁེལ་བ་ཞིག་རེད་ཤག་ ལགས་སོ། ཨ་ནི་ད་སང་ཉིན་ཚེས་29་གི་ཉིན་ལ་གསུང་ཆོས་དབུ་འཛུགས་ཡིན་དུས་སྐབས་ལ་ཉི་མ་གཉིས་ཀྱི་རིང་ལ་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་སྩལ་རྒྱུ་ཡིན་དུས་ཆོས་ཞུ་བ་དད་ལྡན་མང་ཚོགས་ཀྱིས་ཀུན་སློང་ག་འདྲ་ཞིག་ཁུར་ནས་གསུང་ཆོས་འདི་ཞུ་དགོས་པ་གི་སྐོར་ནས་ད་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་ལྷ་རམས་པ་ངག་དབང་སྐལ་བཟང་ལགས་སུ་ལམ་སྟོན་གནང་རོགས་ཞུས་ཡོད་པ་གི་བརྙན་པར་ཅིག་གཟིགས་འབུལ་ཞུ་གི་ཡིན། བྱང་ཆུབ་སེམས་འགྲེལ་མཛད་པ་པོ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་རེད། ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ཡིན་ན་བྱང་ཆུབ་སེམས་འགྲེལ་བཀའ་ཆོས་གསུང་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ། དཔེར་ན་སྔགས་བླ་མེད་ཀྱི་གཞུང་གསང་བ་འདུས་པ་རྩ་རྒྱུད་ལེའུ་2་པ་བྱང་ཆུབ་སེམས་ཀྱི་ལེའུ་ཟེར་ཡ་གི་ནང་ལ་ཨ་ནི་དེ་བཞིན་གཤེགས་པ་སོ་སོ་གི་བྱང་ཆུབ་སེམས་བསྟན་པའི་ཚིགས་བཅད་འདི་འདྲ་ཡོད་རེད། དཔེར་ན་རྒྱལ་བ་རྣམ་པར་སྣང་མཛད་ཀྱིས་གསུངས་བཞག་མེད། དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་བདག་མེད་པ་མཉམ་པ་ཉིད། རང་སེམས་གདོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ཟེར་ཡག་གི་ཤོ་ལོ་ཀ་གཅིག་དང་ཚིག་རྐང་གཉིས་ཡོད་རེད། དེ་གི་འགྲེལ་པ་རེད། གསང་བ་འདུས་པ་རྩ་རྒྱུད་ལེའུ་2་པའི་བྱང་ཆུབ་སེམས་ཀྱི་ད་འདི་གི་ཤོ་ལོ་ཀ་གཅིག་དང་རྐང་པ་གཉིས་ཀྱི་འགྲེལ་པ་དེར་བྱང་ཆུབ་སེམས་འགྲེལ་ཆགས་ཡོད་རེད། གལ་ཆེན་པོ་ག་རེ་ཟེར་ན་ད། དེ་གི་བརྗོད་བྱ་གཙོ་བོ་དེ་དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་ཆགས་ཡོད་རེད། དོན་དམ་བྱང་ཆུབ་ཀྱི་སེམས་ཟེར་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་ཐེག་ཆེན་གྱི་ཤེས་རབ་རྟོགས་བྱས་ནས་དེ་འདྲའི་ཅིག་ལ་དོན་དམ་བྱང་ཆུབ་སེམས་ཟེར་གི་རེད། དོན་དམ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆགས་འགྲོ་གི་ཡོད་རེད། ས་དང་པོ་རབ་ཏུ་དགའ་བ་ཐོབ་འགྲོ་གི་ཡོད་རེད། ཐོག་མ། དེ་འདྲའི་བྱང་ཆུབ་ཀྱི་སེམས་དོན་དམ་བྱང་ཆུབ་སེམས་དེ་ལ་བརྟེན་ནས་རིམ་པས་རིམ་པས་ཤེས་བྱའི་སྒྲིབ་པ་སྤངས་ནས་སངས་རྒྱས་དགོས་ཀྱི་རེད། ད་གིན་སངས་རྒྱས་ཞེས་པའི་སངས་ཟེར་ཡ་དེ། ཡ་རྒྱས་ཟེར་ཡ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས། དཔེར་ན་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་བརྟེན་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ཐུགས་ཉམས་བཞེས་གནང་སྟངས་འདི་ད་བྱང་ཆུབ་སེམས་འགྲེལ་ནང་ལ་ཡང་རྒྱས་པ་བྱས་ནས་རྩལ་འདོན་གནང་ཡོད་རེད། དོན་དམ་བྱང་ཆུབ་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་དེ་ད་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་གྱི་ཐམས་ཅད་ཀྱི་ནང་ནས་རྒྱལ་པོ་ལྟ་བུ་གལ་ཆེ་ཤོས་རྩ་བ་ཆེ་ཤོས་དེ་གཉིས་དེ་ཆགས་བསྡད་པ་ཡིན་ཙང་། ཀུན་སློང་བཅོས་སྟངས་ཀྱི་ཆ་ནས་དངོས་གཞི་གི་ཆོས་དེ་ཐེག་པ་ཆེ་ཆུང་གི་ཆོས་ཅི་རིགས་ཆགས་འགྲོ་གི་རེད། ཆོས་ཐེག་པ་ཆེན་པོ་ཡིན་པ་མ་ཟད་གང་ཟག་ཐེག་པ་ཆེན་པོ་གྲལ་དུ་ཚུད་པ་ཅིག་དགོས་གསུངས་པ་རེད། དེ་ཡིན་ཙང་ང་ཚོ་དེ་རིང་གི་སྐྱབས་མགོན་ཡིད་བཞིན་ནོར་བུ་གི་གསུང་ཆོས་ལ་ཡ་བཅར་དུས་སྒང་ལ་ཀུན་སློང་དེ་ཡང་ནས་ཡང་དུ་བཅོས་དགོས་རེད། ད་གིན་ཞུས་པ་ནང་བཞིན་ང་ཚོ་སྐྱེས་བུ་ཆུང་ངུ་གི་བསམ་པ་ཅིག་འཁྱེར་ནས་ཀུན་སློང་བཅོས་པ་ཡིན་ན་ཡང་འདང་གི་ཡོད་མ་རེད། ག་རེ་ཟེར་ན་དེ་རིང་གི་གསུང་ཡག་གི་ཆོས་དེ་ཐེག་པ་ཆེན་པོ་ཆོས། ལྷག་པར་དུ་གསང་སྔགས་བླ་མེད་དང་འབྲེལ་བའི་གཞུང་ཡིན་ཙང་། ད་གིན་ཞུས་པ་ནང་བཞིན་སྐྱེས་བུ་འབྲིང་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ཐར་ཡའི་ཆེད་དུ་ཐར་པའི་གོ་འཕང་དོན་དུ་གཉེར་བའི་ཀུན་སློང་ཙམ་གྱིས་ཆོག་གི་ཡོད་མ་རེད། འགྲིག་གི་ཡོད་མ་རེད། ད་ག་ནང་བཞིན་གྱི་ཁ་ཆད་ཀྱི་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ཞུ་དགོས་ཀྱི་ཡོད་རེད། ད་དུང་དེ་མ་ཚད་སྔགས་བླ་མེད་དང་འབྲེལ་བའི་གཞུང་ཡིན་ཙང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་དེ་འདྲའི་གི་བློ་ཁོག་དང་དེ་འདྲའི་གི་སྨོན་ལམ་ཅིག་དེ་འདྲའི་ཀུན་སློང་ཅིག་འཁྱེར་ནས་ཞུ་དགོས་ཀྱི་རེད་ཟེར་ནས་ད་ཀུན་སློང་བཅོས་སྟངས་ཀྱི་མདོར་བསྡུས་ནས་ཞུས་པ་ཡིན་ན་དེ་འདྲ་ཅིག་རེད། དེ་ནས་སྐལ་བཟང་འཇིགས་མེད་ལགས། ད་སྤྱིར་བཏང་ཡིན་ན་ལོ་རེ་རེ་ལ་གོང་ས་མཆོག་གིས་བཞུགས་སྒར་ད་ལྟ་གནས་མཆོག་རྡོ་རྗེ་གདན་ལ་དགུན་ཆོས་ཅིག་གནང་གི་ཡོད་རེད། དེ་ཡིན་ན་ཡང་ད་འདས་པའི་ལོ་གཉིས་ཟིག་རིང་ལ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་ཕེབས་ཐུབ་ཡོད་མ་རེད། ད་ད་ལོ་ལོ་གཉིས་ཀྱི་རྗེས་ལ་ཐེངས་མ་དང་པོ་དེ་ཕེབས་རེད། ད་ག་ནང་བཞིན་གྱི་ད་སྐུ་མདུན་དགུང་ན་ཡིན་ན་བགྲེས་པོ་ཆགས་བསྡད་དུས་སྐབས་ལ་ད་ལྟ་གི་གསུང་ཆོས་འདི་ཅིག་སྔོན་མ་དང་མ་འདྲ་བ་ཡང་ན་ཅིག་དད་ལྡན་མང་ཚོགས་ཆོས་ཞུ་བ་ཕེབས་པ་གི་གྲངས་ཡིན་ན་འདྲ་ཕྱོགས་ཡོངས་ནས་ག་འདྲ་མཐོང་སོང་། ལགས་རེད་ཚེ་རིང་སྐྱིད་ལགས། ད་ཅིག་ད་རེས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཏོག་དབྱིབས་ནད་དུག་གི་ད་ཅིག་ནད་ཡམས་དེ་གི་དཀའ་ངལ་དེ་ཞི་འཇམ་བྱུང་བའི་རྗེས་ལ་ད་ཅིག་གསུང་ཆོས་ཐོག་མ་དེ་ཆགས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ད་ལྟའི་ཆར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ན་མཐོ་པོ་ཕེབས་ཡོད་དུས་ཙམ་པ། ཏན་ཏན་མང་ཚོགས་དེ་སྔ་ལས་མང་བ་ཅིག་ཕེབས་ཡོད་པ་དེ་གསལ་པོ་རེད་ཤག་གང་ཡིན་ཞུས་པས་ན་ཚེ་རིང་སྐྱིད་ལགས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཏོག་དབྱིབས་ནད་དུག་གི་གོང་གི་ད་གནས་མཆོག་རྡོ་རྗེ་གདན་ལ་གནང་པའི་གསུང་ཆོས་དེའི་སྐབས་སུ་ཐོ་འགོད་བྱུང་བའི་ཨ་ནི་མི་གྲངས་དེ་16000་ལྷག་ཅིག་དེ་འདྲས་རེད་ཤག་ཡིན་པ་ཡིན་ནའི་ད་ད་ལྟའི་དེ་ལ་ཐོ་འགོད་བྱུང་བ་ཙམ་དེ་ཐོ་འགོད་བྱུང་བ་དེ་ཁོ་རང་ཨ་ནི་2000་ལྷག་བརྒལ་དུས་ཙམ་པ་གྲངས་ཀ་དེའི་ཐོག་ནས་ཏན་ཏན་ཨ་ནི་ཅིག་ད་ལྟའི་གསུང་ཆོས་དེའི་ཐོག་ལ་མི་ཚོགས་མང་བ་ཕེབས་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་ག་ནང་བཞིན་གྱི་ད་དེའི་ནང་ལོགས་ལ་གསུང་ཆོས་ཀྱི་གྲ་སྒྲིག་གནང་ཕྱོགས་ཡིན་ནའི་རེད། ཨ་ནི་ཅིག་རྒྱལ་ཁབ་ཚོ་ནས་ད་ཅིག་ག་ལབ་དགོས་རེད། ཆོས་ཞུ་བ་ཕེབས་སྟངས་དེ་ཚོ་ཚང་མ་ལྟ་ཡོང་དུས་ཙམ་པ་ཏན་ཏན་ད་རེས་དེ་ལ་དམིགས་བསལ་གྱི་མི་ཚོགས་མང་བ་ཡོད་ཅིག་ཡོད་པའི་རྣམ་པ་ཅིག་གསལ་པོ་མཐོང་གི་འདུག་ད་ག་ནང་བཞིན་གྱི་ད་ཅིག་མཆོད་རྟེན་ནང་ལོགས་ལ་ཡ་ད་ཅིག་མཆོད་རྟེན་ཉེ་འགྲམ་དེ་བ་བསྡད་དུས་ཙམ་པ་ག་འདྲས་བྱས་པ་ཡིན་ནའི་ཅིག་མཆོད་རྟེན་ནང་ཡར་ཕེབས་མཁན་ཡིན་ནའི་རེད། མར་ཐོན་མཁན་ཡིན་ནའི་རེད། ཚང་མ་ལྟ་དུས་ཙམ་པ་ཞེ་པོ་ཅིག་ད་མི་ཚོགས་ཆེན་པོ་ཡོད་པ། ད་དེ་སྔ་དུས་འཁོར་དབང་ཆེན་གྱི་མི་ཚོགས་དེ་འདྲའི་འདྲ་བོ་ཅིག་གི་གནས་སྟངས་ཅིག་ཆགས་ཀྱི་འདུག་ དེ་ནས་སྐལ་བཟང་འཇིགས་མེད་ལགས། ད་སྤྱིར་བཏང་ཏོག་དབྱིབས་ནད་ཡམས་ཀྱི་སྒང་ནས་གསུངས་སོང་། ཞི་འཇམ་གསུངས་སོང་། ཡིན་ན་ཡང་ད་ལྟ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་བ་ལ་གནས་མཆོག་རྡོ་རྗེ་གདན་ན་ཏོག་དབྱིབས་ནད་ཡམས་ཕོག་ཡོད་མཁན་གྱི་ཕྱི་རྒྱལ་ནས་ཕེབས་པ་མི་ཁ་ཤས་བྱུང་ཡོད་པ་ད་དེ་འདྲའི་གོ་ཡ་འདུག་ད་ག་ནང་བཞིན་ད་རྒྱ་ནག་གི་ནང་ཡིན་ན་ཏོག་དབྱིབས་ནད་ཡམས་དེ་ད་རྦ་རླབས་ནང་བཞིན་འཕྱུར་བཞིན་པ་གི་སྐབས་རེད། འདི་འདྲའི་གི་སྐབས་ལ་བོད་མིའི་སྒྲིག་འཛུགས་ལ་སོགས་པ་གི་དམིགས་བསལ་གྱི་ཏོག་དབྱིབས་ནད་ཡམས་ད་ཕུགས་ལ་མི་ཡིན་ད་ཡིན་དེའི་སྒང་ལ་སྐུ་མདུན་བཞུགས་ཡོད་རེད། དེ་འདྲའི་ཡིན་དུས་སྐབས་ལ་དེའི་སྒང་ལ་དམིགས་བསལ་གྱི་ཅིག་བཀོད་ཁྱབ་དང་ཨ་ནི་ལམ་སྟོན་དང་གྲ་སྒྲིག་དང་དེ་འདྲའི་ག་འདྲ་འདུག་ལགས་རེད། སེང་གེ་ལགས། ད་ཁ་སང་དེ་གནས་ཚུལ་དེ་ག་ཚད་ཀྱི་ཁུངས་ལྡན་ཡིན་མིན་ལ་མ་ལྟོས་པའི་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལོགས་ལ་ཅིག་ག་ཡ་གི་གནམ་ཐང་ནས་ཕྱི་རྒྱལ་སྐུ་མགྲོན་ཨ་ནི་ལྔ་ཅིག་ལ་ཏོག་དབྱིབས་ནད་དུག་གི་ནད་རྟགས་ཐོན་ཡོད་ཤག་ད་ག་ནང་བཞིན་ཁོང་ཚོ་ལྔ་ཆ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་མཁན་རེད་ཟེར་གནས་ཚུལ་ཐོན་ཤག་གནས་ཚུལ་དེ་ཐོན་མ་ཐག་ཨ་ནི་ང་ཚོས་གནམ་ཐང་ལ་ང་ཚོའི་གི་ངོ་ཤེས་པ་དེ་འདྲས་ཡིན་ནའི་རེད། ཨ་ནི་སྤྱི་སྤྱོད་རླངས་འཁོར་བབས་ཚུགས་དེ་འདྲས་ལ་ཡིན་ནའི་རེད། མེ་འཁོར་བབས་ཚུགས་ཆ་ཚང་ལ་འབྲེལ་བ་བྱས་བྱས་ཨ་ནི་མི་མང་ཅིག་གནས་སྟངས་ག་འདྲས་འདུག་ད་ག་ནང་བཞིན་གྱི་ད་ང་རང་རང་ས་གནས་མར་སྔོན་ལ་ཕྱིན་བྱས་རྒྱུས་ལོན་བྱེད་པའི་སྐབས་སུ་ཅིག་ནད་རྟགས་ཐོན་ཡོད་པ་དེ་དངོས་འབྲེལ་རེད་ཤག་ཡིན་པ་ཡིན་ནའི་དེ་འདྲ་དེ་ཙམ་གྱི་ཛ་དྲག་པོ་དང་ཅིག་རྦད་དེ་མི་མང་ཚང་མ་བློ་འཚབ་བྱེད་དགོས་ཡ་གི་གནས་སྟངས་ཅིག་མེད་པ་ཞིག་གསལ་པོ་རེད་ཤག་གང་ཡིན་ཞུས་པ་ན་འབྲེལ་ཡོད་ཀྱི་ད་ཅིག་སྨན་ཞབས་པ་དང་དེ་ཚོ་ལ་བཀའ་འདྲི་ཞུས་པའི་སྐབས་དེ་དེ་འདྲས་ཀྱི་ཛ་དྲག་མེད་པ་དང་ཅིག་ད་ལྟ་གསུང་ཆོས་ཚོགས་ཡུལ་གྱི་ག་ཡ་གི་ནང་ལོགས་ཡིན་པ་ཡིན་ནའི་ཅིག་རྦད་དེ་དམ་དྲག་ཆེན་པོ་མེད་པ་དང་མངའ་སྡེ་གཞུང་གི་ངོས་ནས་དམིགས་བསལ་གྱི་བཀོད་ཁྱབ་དེ་འདྲས་ཤུགས་ཆེན་པོ་རྦད་དེ་མི་ཚོགས་འཛོམས་ཆོག་གི་མ་རེད་ལབ་ཡ་གི་བཀོད་ཁྱབ་དེ་འདྲས་མི་འདུག་ཡིན་པས་ནས་ད་ད་ལྟའི་ཆ་ལ་གསུང་ཆོས་སང་ཉིན་གནངས་ཉིན་ནས་འགོ་བཙུགས་ཡོང་དུས་ཙམ་པ་སྔོན་འགོག་གི་ཆེད་དུ་གྲ་སྒྲིག་ཤུགས་ཆེན་པོ་ཞིག་གནང་གི་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་མང་ཚོགས་ཚོ་ལ་རིན་མེད་ཐོག་ནས་ཁ་རས་བཀྲམ་གནང་གི་འདུག་ད་ག་ནང་བཞིན་ཁ་སང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ཨ་ནི་བཀོད་ཁྱབ་ཅིག་ནང་ལོགས་ལ་ད་ཅིག་གསུང་ཆོས་ར་བའི་ནང་མི་སུ་ཕེབས་པ་ཡིན་ནའི་ཡིན་གཅིག་མིན་གཅིག་ཁ་རས་མཆོད་དགོས་རེད། ཁ་རས་མ་མཆོད་པ་ཡིན་ན་ཨ་ནི་རྦད་དེ་གསུང་ཆོས་ནང་ལོགས་ལ་གསུང་ཆོས་ར་བའི་ནང་འགྲོ་ཆོག་གི་མ་རེད་ལབ་ཡའི་གནས་སྟངས་དེ་འདྲས་ཅིག་བཀོད་ཁྱབ་གནང་སོང་། ད་ག་ནང་བཞིན་གྱི་ད་ཅི་རང་ཨ་ནི་གཞོན་ནུའི་སེ་ར་ལས་ཁུངས་བརྒྱུད་བྱས་སྐུའི་བླ་སྨན་པ་གྲོ་རུ་ཚེ་བརྟན་ལགས་ཀྱིས་ཡིན་ནའི་མང་ཚོགས་ཚོས་ཨ་ནི་ཅིག་སྔོན་འགོག་གི་ལས་དོན་དེ་གས་ཨ་ནི་རྦད་དེ་ཆད་ལྷག་མེད་པར་སྤེལ་དགོས་ཡ་གི་འདུག་ཅེས་བཀའ་གནང་སོང་། དེ་འདྲ་ཙམ་པ་མང་ཚོགས་ཀྱི་ངོས་ནས་ད་ག་ནང་བཞིན་གྱི་གནང་གི་འདུག་བསམ་གྱི་འདུག་ས་ཆ་ག་ལྟ་བུ་ནས་ཁ་རས་མི་ཚོགས་མང་ཆེ་བ་ཅིག་གིས་ཁ་རས་མཆོད་ཀྱི་འདུག་དེ་འདྲ་ཙམ་པ་ད་ཅིག་མང་ཚོགས་ཚོའི་བསམ་བློའི་ནང་ལོགས་ལ་ད་ཅིག་ནད་ཡམས་དེ་འདྲས་ཡང་སླར་ཡང་བསྡད་བྱས་ཡང་གསུང་ཆོས་ལ་དོ་ཕོག་འགྲོ་བ་ཡིན་ན་ཚང་མ་ལོགས་ལ་ད་ཅིག་ཁ་ལོ་བློ་ཕམ་ཡག་གི་གནས་སྟངས་ཡིན་དུས་ཙམ་པ་ཚང་མ་ངོས་ལ་འགན་རང་འཁུར་གྱི་ངོས་ནས་ཨ་ནི་ཅིག་དེ་འདྲའི་སྒང་ལ་མང་ཚོགས་སྒེར་ནས་ཡིན་ནའི་རེད། གཞུང་གི་ཕྱོགས་ནས་ཡིན་ནའི་རེད། ཚང་མ་ལོགས་ཀྱིས་དེ་འདྲའི་ད་ཁ་ལོ་རེད་ཕ་གི་ལ་སྔོན་འགོག་དེ་ཡག་པོ་ཞིག་གནང་གི་ཡོད་པའི་རྣམ་པ་ཞིག་འདུག་ལགས་སོ། སྐལ་བཟང་འཇིགས་མེད་ལགས། ཨ་ནི་ཡང་ང་ཚོ་མུ་མཐུད་ནས་ལས་རིམ་གཞན་པ་གི་ནང་ལ་གསུང་ཆོས་ཀྱི་སྐོར་ནས་ཨ་ནི་བཀའ་མོལ་ཞུས་ཆོག་ཨ་ནི་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། བཀའ་དྲིན་ཆེ།